ཁ་སང་ཨ་ནི་ད་གིན་ཞུས་གོང་དུ། ཨ་ནི་ད་ཅིག་འཕགས་པ་སྤྱན་རས་གཟིགས་ཁོ་རང་གི་དེ་སིམ་བོ་ལའི་ཛི་མ་རེད། དེ་ཨ་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཨ་ནི་སྙིང་རྗེ་མཚོན་པར་བྱེད་པ་རེད། སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ་མཚོན་པར་བྱས་ཏེ། སྙིང་རྗེ་ཆེན་པོ་དེ་དེ་ become the form of deity། དེ་ལ་ཡང་ནི་དེ་ནི་སྤྱན་རས་གཟིགས་ཞེས་པ་མཚན་བཏགས་ཞེས་པ་ཅིག་དེ་རེད་ཤག། 我们在之前呢谈到说，观音菩萨它代表的含义是什么？那最主要，观音菩萨它就是诸佛，或者说十方的诸佛的大悲心的一个总集。所以这个大悲心它化现出来的相貌就是观世音菩萨。 ད་དེ་ལ་ཡང་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་དེ་ four activities ཟེར་མ་ད་ཟེར་ན་འདྲ་གི་འདུག། གང་ལྟར་ཁོ་རང་གི་ four qualities ཟེར་ན་ four activities ཟེར་ན་འདྲ། ད་དེ་ཚད་མེད་བཞི་ཉམས་ལེན་དེ་ཆགས་བསྡད་ཡོད་རེད། ཚད་མེད་བཞི་དེ། 而观音菩萨的四种功德事业，也就是慈悲喜舍这四无量心。 ད་དེ་ནས་ཡོད། ཚད་མེད་བཞི་ད་བྱམས་པ་དང་སྙིང་རྗེ། བྱམས་པ་དང་སྙིང་རྗེ་དགའ་བ་བཏང་སྙོམས་དེ་ཚད་མེད་བཞི་ཆགས་ཡོད་རེད། ད་ནམ་རྒྱུན་གྱི་མ་ཅིག་ཚད་མེད་བཞི་བཤད་དུས་ཙང་ནས་བྱམས་པ་སྙིང་རྗེ་དགའ་བ་བཏང་སྙོམས་བཤད་ཡོང་དུས་ཙང་ནས། གོ་རིམ་འདྲ་པོ་དེ་དེ་འདྲ་ཅིག་ཡོང་བསྡད་ཡོད་རེད་དེ། ཉམས་ལེན་བྱེད་པའི་སྐབས་ལ་ཡང་ཨ་ནི་ཡང་ཉམས་སུ་ལེན་པའི་གོ་རིམ་འདྲ་པོ་དེ་ནམ་རྒྱུན་བཏང་སྙོམས་སྔོན་ལ། བཏང་སྙོམས་ཐོག་མར་ཉམས་སུ་ལེན། དེ་ནས་མ་ཅིག་ཉམས་སུ་ལེན། ཉམས་སུ་ལེན་པའི་གོ་རིམ་དེ་དེ་མི་འདྲ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། 那么平时谈到四无量心的时候的顺序呢，也就是慈无量、悲无量、喜无量跟舍无量心。但是在修持的时候却是倒过来的，首先要修的是舍无量心。 མདོར་ན། ད་ཉམས་ལེན་ཟེར་ཡ་དེ། ཉམས་ལེན་ཟེར་ཡ་དེ་སོ་སོའི་གི། ཉམས་ལེན་བྱེད་མཁན་སོ་སོའི་གི། ད་ཅིག་ཉམས་མྱོང་ཟེར་ན་འདྲ་འདུག། སོ་སོའི་གི་གང་ལྟར་ད་ཚོར་བ་ཟེར་ནས་དེ་ཕི་ལིང་ཟེར་བ་རེད། ད་དེ་གི་དེ་ད་བསྟུན་དགོས་ཡ་རབ་ཆགས་ཡོད་པ་ཡིན་དུས་ཙང་ནས། ད་དང་པོ་ཚད་མེད་བཞིའི་ནང་ནས་དང་པོ་ཉམས་ལེན་ག་རེ་བྱས་ན་སོ་སོའི་སེམས་ལ་ཡང་ཅིག་ཕན་ཆེ་བ་དང་། ཡང་ད་ཅིག་ག་རེ་རེད། སོ་སོའི་སེམས་ལ་བདེ་བ་འདྲ་ག་རེ་ཡོད་པ་ཡིན་ན་ཡང་། ད་དེ་གཙོ་ཆེ་བ་བྱས་ཡ་རེད་མ། No need to follow the words ཟེར་མ། ད་དེའི་གོ་རིམ་འདྲ་བོ་དེ་ལ་ཚིག་གི་གོ་རིམ་ལྟ་དགོས་ཡ་སྐད་མི་འདུག་བསམ་བསམ་རེད། 最主要修持佛法的时候啊，也是要看每个人的状况不同，因为它是修持算是个人的一种体验跟感受的，所以到底要先从慈悲喜舍哪一个开始修持，其实每个人的经验都会是不一样的。那么要看看自己，你觉得哪一个对于你最开始最有利益，同时你最容易开始去修得上的、用得上的，那么你就可以先去做，不一定一定按照了这样子慈悲喜舍的这样的一种顺序，是不一定的。 ད་སྤྱིར་བཏང་གི་ད་ང་ཚོའི་མི་ཚེ་ནང་ལོགས་ལ་ཡང་ཅིག་གི་མི་ཁ་ཤས་ཅིག་སོ་སོ་ལ་ཡང་ཅིག་ཐག་ཉེ་པོ་ཟེར་ན་འདྲ་འདུག། སོ་སོ་ལ་འབྲེལ་བ་ཆེན་པོ་ཡོད་བསྡད་པ། ཅིག་སོ་སོའི་སེམས་ལ་ཡིན་ན་ཡང་ཅིག་གི་ག་རེ་ཞུ་ཅིག་སེམས་ཐག་ཉེ་པོ་ཡོད་བསྡད་པ་ཟེར་ན་འདྲ་འདུག། ཡང་ན་ཅིག་གྲོགས་པོའི་འདུ་ཤེས་འདྲ་པོ་ཅིག་བརྩེ་བའི་འདུ་ཤེས་ཆེན་པོ་ཡོད་བསྡད་པ་དེ་དེ་འདྲ་ཡོང་སྲིད་ཀྱི་རེད། ད་ག་ནང་བཞིན་གྱི་ཡང་ཁ་ཤས་དེ་འདྲའི་ཡང་དམིགས་བསལ་སོ་སོ་དེ་འདྲའི་དམིགས་བསལ་འབྲེལ་བ་མེད་པ། ཅིག་གྲོགས་པོའི་འབྲེལ་བ་འདྲ་པོ་སེམས་ཐག་ཉེ་པོ་ཞེ་དྲག་མེད་དེ་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད། ཡང་ཁ་ཤས་ཡང་ཅིག་སོ་སོའི་སེམས་ནང་ལོགས་ལ་ཡང་ཅིག་དཔེ་ཏིག་ ག་རེ་ཟེར་ད། སེམས་དེ་ཚོ་མ་དགའ་ཡོད་བསྡད་པ་ཅིག་སེམས་ལ་མ་བབ་པ། ཡང་ཅིག་སེམས་ལ་མ་དགའ་བ་ཡོད་བསྡད་པ་དེ་འདྲའི་ད་མི་དེ་འདྲའི་ཡོང་བསྡད་ཡོད་རེད། བྱས་ཙང་མི་ད་ག་ལ་རིགས་ང་རང་ཚོ་ཅིག་ག་རེ་ཟེར་དེ་དགྲ་གཉེན་བར་མ་ཟེར་བ་རེད། དགྲ་དང་གཉེན་དང་བར་མ་ཟེར་དུས་ཙང་ནས་ཞེ་དྲག་དགྲ་དང་གཉེན་འབྲེལ་བ་ཞེ་དྲག་མེད། ད་དེ་འདྲའི་གི་ད་རིགས་མང་པོ་ཅིག་ཡོང་བསྡད་ཡོད་རེད། 在我们一生当中呢，周围有许多的接触到许多的人，那么有一类的人呢，是我们比较亲近的，那么像是朋友的这样子的人。那另外一个族群呢，是可能比较没有关系的啊，也不认识的陌生人。再来，再一个族群的人呢，是属于你不喜欢的、你讨厌的这样的一群人。所以这就是我们说所谓的亲、疏跟中性的这三种人，或者一般说就是比较亲近的、疏远的，还有就是陌生的、中性的这样的三种族群、三种人。 བྱས་ཙང་དཔེར་ན་ཁྱོད་རང་གི་ཕི་རེན་ཌི། ཁྱོད་རང་གི་ད་ཅིག་གྲོགས་པོ་ཡག་ཤོས་དེ་ལ་ཡང་ཁྱོད་རང་གི་ཅིག་ག་རེ་ཟེར་བྱས་པ་ནང་བཞིན་ཅིག་སོ་སོའི་དགྲ་དེ་ལ་ད་ག་ནང་བཞིན་བྱེད་དགོས་རེད་ཟེར་ན། 100%་ད་ག་ནང་བཞིན་བྱེད་དགོས་རེད་ཟེར་ན། ད་ཏོག་ཙམ་དཀའ་ལས་ཁག་པོ་རེད། Maybe theoretically, maybe it's possible. Technically impossible ཟེར་མ་རེད་པ། ད་ཅིག་ཏོག་ཙམ་དཀའ་ལས་ཡོད་དེ། ཡིན་ན་ཡང་ད་དེ་ཡིན་གཅིག་མིན་གཅིག་100%་དེ་ནང་བཞིན་ཅིག་བཟོ་དགོས་ཡོད་ཟེར་ཡ་དེ། གཙོ་ངའི་བསམ་པ་ལ་ཡ་ད་ག་རེ་ཞུ་རྒྱུ། First step ཟེར་ན་འདྲ། གཙོ་ཆེ་ཤོས་དེ་གལ་ཆེ་ཤོས་དེ་ཅིག་ག་རེ་ཞུ་ཡ། ད་ང་ཚོ་ལ་ཡ་ད་ཁ་ཤས་མི་ཁ་ཤས་ཏོག་ཙམ་སོ་སོར་འབྲེལ་བ་ཐག་ཉེ་བ་ཡོད་བསྡད་པ། ཁ་ཤས་ཏོག་ཙམ་ཐག་རིང་བ་ཡོད་བསྡད་པ་དེ་འདྲའི་སྐོར། ཊེག་ནི་ཀལ་ལི་ཟེར་བ་རེད་པ། ད་དེ་འདྲའི་གི་ཐོག་ནས་འབྲེལ་བའི་ཐོག་ནས་ཐག་ཉེ་རིང་ཡོང་དངོས་ཡོད་གནས་ཚུལ་ཐོག་ལ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ལ་སེམས་ཁྲལ་བྱེད་དགོས་ཡ་རབ་ཅིག་ཞེ་དྲག་གང་ཡང་མི་འདུག་བསམ་དྲན་གྱི་འདུག་ཡིན་ནའི་གནད་འགག་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་ཟེར་ན། དེ་སོ་སོའི་གི་གྲོགས་པོ་ཡག་ཤོས་དེ་ལ་བྱས་པ་ནང་བཞིན། ང་ཚོས་གི་ཡག་པོ་བྱས་པ་ནང་བཞིན་ཅིག་སོ་སོའི་དགྲ་དེ་ལ་དེ་ག་ཚོད་ཡག་པོ་བྱེད་མ་ཐུབ་པ་ཡིན་ན་ཡང་། བེ་སིག་ཟེར་མ་རེད་པ། ད་ཅིག་གཞི་རྩའི་ཆ་ནས་ག་རེ་ཞུ། དེ་ལ་ཡ་དགྲ་དེ་ལ་ཡ་ཅིག་བྱམས་པ་དང་བརྩེ་བའི་བསམ་པ་རྩ་བ་ཉིད་ནས་མེད་པ། དེ་འདྲ་ཅིག་མེད་པ་ཅིག་བྱེད་དགོས་ཡ་དེ། དེ་ད་དེ་གལ་ཆེ་ཤོས་ཅིག་རེད་ཤག 所以可能有些人，虽然我们说要修平等，就是对于这些亲疏陌生的人都要平等以待哦。那么，但是有人听到这里就会觉得说，这很难做到啊，就是你不太可能要我说，就像我对我最好的朋友一般的这样的态度跟方式，我也对敌人也这样子去对待他们。有些人会觉得这很困难，或许理论上、理智上说，这样说得通，但是实际的经验上，你很难这么做到的。就是对待敌人，就像对待你最好的朋友那样子，是很难做到的。所以，其实我在这里要谈的并不是这个意思哦，而且也不要求说第一步就要这样子做到，甚至说这个并不是这里的重点。因为很自然而然，我们的人际关系上，它就是会有一些人你比较亲近，有些人是你比较疏远的。所以大家不用太担心，说讲到舍、讲到平等的这样无量心的时候，会不会觉得我是完全做不到，并不需要担心哦。所以我觉得这里的舍无量心，它的重点在于什么呢？就是并不代表说你要对待敌人就像对待你最好的朋友那样子，不是这个意思。而重点在于说，你不能够对于敌人完全没有任何的，或者这种疏远的人，你完全没有任何的关爱之心或者慈悲之心。如果你发现你对他完全没有关爱慈悲之心的话，记得这样是不行的，然后要培养起对他的慈悲跟关爱之心，这是这里的重点。 དེ་ད་ལྟ་དེ་བཏང་སྙོམས་ཟེར་ཡ་དེ་སྐད་བཤད་དུས་ཙང་ད་from looking from very basic situation ཟེར་བ་རེད། ད་ང་ཚོས་ དཔེ་ཧ་ཅང་གི་ག་རེ་རེད། ད་གཞི་རྩའི་ཆ་ནས་བསམ་གཏོང་ཡ་ཅིག་ང་ཚོ་སེམས་ཅན་ཐམས་ཅད་རང་གི་གཉེན་ཡིན་ན་ཡང་འདྲ། རང་གི་དགྲ་ཡིན་ན་ཡང་འདྲ། ཡང་ཅིག་དགྲ་གཉེན་གང་ཡང་མ་ཡིན་པར་མི་ཅིག་ཡིན་པ་ཡིན་ན་འདྲ། གང་ག་ལོ་ཅིག་བདེ་བ་ལྡན་འདོད་ཡོད་པ། སྡུག་བསྔལ་བྲལ་འདོད་ཡོད་པ། ད་དེ་ཁོ་ན་དེ་འདྲས་ཀྱི་ཌི་ཛ་ཡར་རེད་པ་ཅིག་དེ་འདྲས་ཀྱི་གང་ལྟར་ཅིག་ཚོར་སྣང་ཡོད། བདེ་སྡུག་གི་ཚོར་བ་ཡོད་བསྡད་པ་དེ་སེམས་ཚང་མ་གཅིག་པ་ཆགས་བསྡད་ཡོད། བྱས་ཙང་དེ་འདྲའི་ཅིག་གི་very basic ག་རེ་ཟེར། ད་ཅིག་སི་ཅུ་ཨེ་ཤན་ཟེར་ན་འདྲ་འདུག་ཡང་ན་ཅིག་ཧ་ཅང་གི་ད་གཞི་རྩའི་ཆ་ནས་ང་ཚོ་སེམས་ཅན་ཚང་མ་ལོ་བཏང་སྙོམས་ཟེར་ན་འདྲ་འདུག་ཚང་མ་ལོ་ལ་དེ་བདེ་བ་ཐོབ་ཡག་གི་རང་དབང་དང་ཐོབ་ཐང་ཡོད་བསྡད་པ་ཅིག་སྡུག་བསྔལ་བྲལ་ཡག་གི་རང་དབང་དང་ཐོབ་ཐང་ཡོད་བསྡད་པ་ཅིག They have rights འདི་ཅིག་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡིན་པ་ཅིག་ལ་ང་ཚོས་བརྩི་སྲུང་བྱེད་དགོས་ཡ་ཅིག་དང་ང་ཚོས་གུས་ཞབས་བྱེད་དགོས་ཡ་ཅིག་ད་དེ་འདྲ་ཅིག་བསམ་གཏོང་དགོས་ཡ་དེ་བཏང་སྙོམས་ཟེར་ཡ་དེ་གཞི་རྩའི་བསམ་གཏོང་སྟངས་རེད། དེ་འདྲ་ཅིག་ཡིན་ས་བསམ་དྲན་གྱི་ཡོད། 所以在讲到舍无量心的时候，这个主题我们应该从所有人类或者说所有生命的一个根本上，基础面上来谈这个所谓的平等。这里的平等意义呢，在于说，无论是跟你亲近的人，或者说你疏远的人，或者是你陌生的人也好，总之呢，我们基本面上来讲，所有的生命都有一个共同点，就是我们都想要离苦得乐。这可以说是每一个生命最根本的一种感知，最根本的一个共同的一个目标是这样子的。所以从这样一个非常基本面上来看，众生他是平等的，所以这是舍无量心的舍，也就是平等的它的意思。这个意思就是我们每一个生命都想要离苦得乐，所以我们应该要尊重每一个生命想要离苦的权利，也要去珍惜跟尊重每一个生命想要得到快乐的这个权利。那我想这个就是舍无量心它的意思。 ཡིན་དུས་དཔེར་ན་རང་ལ་ད་རང་ལ་གནོད་པ་བྱེད་མཁན་གྱི་དགྲ་བོ་ལྟ་བུ་ཞིག་ཡོད་པ་ཡིན་ན། ད་དེ་རང་ལ་གནོད་པ་བྱས། དཔེར་ན་ད་ཅིག་གི་གནོད་པ་རུ་བྱས་ནས་ད་དེ་ལ་ཡང་གནོད་པ་དེ་ལ་ད་ལན་འདྲ་བོ་ཅིག་བརྒྱབ་པ་ཡིན་ན། ཅིག་བྱས་ན། It's okay. ལན་རུ་བརྒྱབ་ཡིན་ན། ད་ཡིན་པ་ཡིན་ན་ཡང་ཁོ་རང་བེ་སིག་ད་གིན་བཤད་པ་ནང་བཞིན་གྱི་ཁོ་རང་གཞི་རྩའི་ཆ་ནས་ཅིག་བདེ་བ་ལྡན་འདོད་ཡོད་པ། སྡུག་བསྔལ་བྲལ་འདོད་ཡོད་པ། ད་དེ་འདྲའི་ཅིག་གི་མི་ཅིག་ཡིན་པ་དེ་ང་ཚོས་བརྗེད་ན་འགྲིག་མི་འདུག་ཁོ་རང་གི་བེ་སིག་ད་རའིཊ་ཟེར་ན་འདྲ་འདུག་བེ་སིག་ག་རེ་ཁོ་རང་ཚོ་ཐོབ་ཐང་ཅིག་ཡོད་པ་དེ་ལ་ཡང་ང་ཚོའི་གི་ག་རེ་ཞུ་དེ་གུས་ཞབས་མེད་པ་བྱས། དེ་ལ་ཡང་ང་ཚོས་ད་ཅིག་བརྩི་མཐོང་མེད་པ་བྱས་ན་དེ་འགྲིག་མི་འདུག་ཚུར་གནོད་པ་བྱས་པ་དེ་ལ་ལན་ཞིག་བརྒྱབ་ན་འགྲིག་འདུག་ཡིན་ན་ཡང་ད་གང་ལྟར་ཁོ་རང་ད་བེ་སིག་རའིཊ་དེ་ང་ཚོས་ད་དུང་ཡང་གུས་ཞབས་བྱེད་དགོས་འདུག 举个例子来说，譬如说一个仇敌好了，或者说一个伤害你的人，那么可能对你做了一些伤害，那么当然我们会说，那我要报复。那这个或许某方面来讲是可以的，你想要做一些回应，做一些报复。但是回到刚刚我们谈到的平等的这个根本面上来看的话，那这个报复它是不能够的，不应该的。为什么呢？因为从离苦得乐的这样一个生命的本质上来说，对方也有离苦得乐的一个权利。所以如果我们这样做的话，那也是一种不尊重，这样是不行的。 བྱས་ཙང་ང་ཚོ་གཞི་རྩའི་ཆ་ནས་འགྲོ་བ་མི་ཡིན་པ་གཅིག་པ། ད་རྒྱ་ཆེ་ས་ནས་བཤད་པ་ཡིན་ན་ང་ཚོ་ཚང་མ་ལ་བདེ་སྡུག་གི་ཚོར་བ་ཡོད་པའི་སེམས་ཅན་ཡིན་པ་གཅིག་པ་བྱས། ད་དེའི་ནང་ནས་ང་ཚོ་འགྲོ་བ་མི་ཡིན་པ་གཅིག་པ་ཡིན་པ། དེ་འདྲའི་གཅིག་གི་གཞི་རྩའི་ཆ་ནས་ང་ཚོ་ཚང་མ་གཅིག་པ་ཡིན་པའི་ལྟ་བའམ་ཚོར་སྣང་འདི་ང་ཚོས་གལ་ཆེན་པོ་ཞིག་བརྩི་དགོས་ཡ་དེ་གལ་ཆེན་པོ་ཞིག་འདུག 总之呢，这里我想说的是，我们都应该要多去关注这种就是所有众生苦乐离苦，想要离苦得乐这点上来讲，我们都是平等的。还有在缩小范围，从人类来说，也都想要离苦得乐来讲的这样的一个本质面上来看，去了解所谓的舍跟平等。那我觉得这样的一种认知跟想法是很重要的。 གང་ཡིན་ཟེར་ན། འཛམ་བུ་གླིང་ཐོག་ལ་ཡང་ཅིག་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད་པ། ད་ནང་བཞིན་གྱི་ད་ཅིག་ནས་ད་ཅིག་མི་རིགས་འདྲ་མི་འདྲ་དང་ད་ནང་བཞིན་གྱི་traditional་འདྲ་མི་འདྲ་དེ་འདྲ་མང་པོ་ཡོད་རེད་པ། དེ་མཚམས་མཚམས་ང་ཚོ་གཞི་རྩའི་ཆ་ནས་ཅིག་འགྲོ་བ་མི་ཡིན་པ་གཅིག་པ། སེམས་ཅན་ཡིན་པ་གཅིག་པ་ཡིན་བསྡད་པའི་གི་ག་རེ་ཟེར་ད་གཅིག་གྱུར་གྱི་ལྟ་བ་འདྲ་བོ་དེ་ཚོར་སྣང་འདྲ་བོ་ཞེ་དྲག་ཡོང་གི་མི་འདུག་བ། དེ་བསྒྲིབས་ནས་དེ་ལ་ཡང་ཅིག་ག་རེ་ཟེར་དེ་ལྟ་བ་དེ་ཕར་བསྒྲིབས་བྱས། འདིའི་གི་ང་ཚོ་ཚང་མ་ལ་ཕན་ཚུན་གཅིག་གཅིག་ལ་ཡང་ད་གང་ལྟར་ཅིག་ཕྱོགས་རིས་བྱེད་ཡ་དང་ཆགས་སྡང་ཆེན་པོ་བྱེད་ཡ་དང་ད་འདི་འདྲ་ཅིག་མང་པོ་ཅིག་ཡོང་བསྡད་ཡོད། 那为什么是这样子呢？因为我们说世界上有个不同的宗教，也有不同的这些种族。那你看到各个地方也有各自不同的这些一些传统、一些文化，所以很多时候，因为这许多的一些不同，或者说这些差异，可以说掩盖住了我们最根本的一种同样身为人，或者说同样身为一个生命的，想要离苦得乐的这样一个根本面上的这种一致性，我们却忘记了，或者说我们却毫无感觉了。那么，所以我们会不断地在各种的这些差异、这些分别，然后这些隔阂当中，会升起许多的贪心、贪着之心，或者说这种嗔恨之心等等。 ད་འདི་འདྲས་ཀྱི་ཀུན་སྙོམས་ཀྱི་ལྟ་བ། བཏང་སྙོམས་ཀྱི་ཚོར་སྣང་རུ་ཅིག་ཡོད་པ་ཡིན་ན། ང་ཚོ་ཅིག་མཚམས་མཚམས་not necessary fear དང་doubt དང་ད་ཅིག་མི་ཅིག་ད་ཅིག་མི་དང་མིའི་བར་དུ་ཅིག་not necessary fear དང་doubt དང་མང་པོ་ཅིག་རང་བཞིན་གྱིས་ཞི་ཐུབ་ཡ་རུ་ཅིག་ཕན་ཐོགས་རེད་བསམ་དྲན་གྱི་འདུག་ང་རང་ལ་དེ་ཕན་ཐོགས་རུ་བྱུང་སོང་། 所以，如果一个人当他具备了这样的舍的无量心哦，或者说这样的一种平等，从根本面上来看众生的这样的一种心、一种见解，如果具备的话呢，那么很自然，一些不必要的人与人之间的恐惧或者是猜疑，自然的都会消失了。那么我自己也有这样的一个经验哦，就是对，所以舍无量心、平等心的观修对我来说也是很有用的。 ད་མདོར་ན་དེ་འདྲས་ཀྱི་ཅིག་བཏང་སྙོམས་ཟེར་ན་འདྲ་འདུག་ཀུན་སྙོམས། ཅིག་ང་ཚོ་ད་ཅིག་ག་རེ་ཟེར་ད་ཅིག་མི་ཁ་ཤས་ཐག་ཉེ་པོ་ཡོད་པ་ཅིག་སེམས་ཐག་ཉེ་པོ་ཡོད་པ། མི་ཁ་ཤས་སེམས་ཐག་རིང་པོ་ཡོད་པ་དེ་འདྲས་ཡོང་གི་རེད། སྒང་ག་ལོ་ཅིག་གྲོགས་པོ་བཟོས་བཞག་སྒང་ག་ལོ་གྲོགས་པོ་བཟོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་རེད། ཁ་ཤས་ཁོ་སོ་སོ་དང་ཏོག་ཙམ་ཡང་ག་རེ་ཟེར་ད་ཁ་ཤས་གཤིས་ཀ་གྱོང་པོ་ཡོད་དེ་བས། ད་འདི་ཚོ་གྲོགས་པོ་བཟོ་ཡ་ཏོག་ཙམ་དཀའ་ལས་ཁག་པོ་འདུག་དེ་ནས་ཕར་འདང་རྒྱང་རིང་ཙམ་བསྡད་བྱས་ཨ་ནི་ད་བྱས་ན་ཡག་ཡོད་པའི་བཟོ་ཅིག་དེ་འདྲ་ཡོང་གི་ཡོད་རེད། ད་གང་ལྟར་ཡང་ད་འདི་འདྲས་ཀྱི་སེམས་ཐག་ཉེ་རིང་ཟེར་ན་འདྲ་འདུག་ད་འབྲེལ་བ་ཆེ་ཆུང་ཟེར་ཡ་དེ་ཡོང་གི་རེད། ཡིན་ན་ཡང་གཞི་རྩའི་ཆ་ད་ང་ཚོ་ད་གིན་བཤད་པ་ནང་བཞིན་ང་ཚོ་གཞི་རྩའི་གནས་སྟངས་གཅིག་པ་ཆགས་བསྡད་ཡ་ཅིག་དང་། ལྷག་པར་དུ་ཕ་རོལ་པོ་དེ་རང་གི་དགྲ་བོ་ཡིན་པའི་རྒྱུ་མཚན་གྱིས་ད་ཁོ་སྡུག་བསྔལ་བྱུང་ན་ཡང་བྱུང་། ཡང་མཚམས་མཚམས་ང་ཚོ་སྡུག་བསྔལ་ཡོང་བ་ཤོག་བསམ་དྲན་གྱི་ཡོད་རེད། ཁོ་ཕ་རོལ་པོ་དེ་དགྲ་བོ་དེ་ལ་ད་ཁོ་རང་སྡུག་བསྔལ་བྱུང་ན། Sometimes we make a wish བསམ་པ་རེད། ད་ཅིག་ཁོ་ལ་སྡུག་བསྔལ་བྱུང་ན་ཡག་པོ་འདུག་ཡིན་ན་ཡང་འདི་འདྲའི་བསམ་བཏང་ཡ་རེད། སྤྱིར་བཏང་ཁོ་རང་དགྲ་བོ་ཡིན་པའི་རྒྱུ་མཚན་དེ་ཁོ་རང་གནོད་པ་བྱས་པའི་རྒྱུ་མཚན་བརྟེན་ད་གིན་བཤད་པ་ནང་བཞིན་དེ་ལས་ང་ཚོས་གནོད་པ་བྱས་པ་དེ་ལ་ལན་བྱེད་དགོས་ཡ་ཅིག་ཡོད་རེད། དེ་ནས་ཡང་ཁོ་རང་དགྲ་བོ་ཡིན་པའི་གི་one part is the enemy. ཡིན་ན་ཡང་basically He's a human being ཟེར་མ་རེད་པ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་དེ་ལ་ཡང་རི་སི་པེག་བྱེད་ཡག་དེ། Not totally like a denial. དེ་བྱ་དེ་གལ་ཆེན་པོ་ཡིན་ས་རེད། 所以这里谈到第一个，先说的是舍无量心，也就是平等的这样的一种心啊。那么，首先还是强调之前也谈到过的，每个人你自然还是会有亲跟疏的分别，这是自然的，是会有的。所以并不代表说我修了舍无量心，一切都平等了，那我要把所有的人都当成朋友一样，并不是这个意思。事实上，要这样做到也是非常的困难的。因为就好像有的人的个性就是比较凶残嘛，那你说你要跟这些人做朋友吗？我想还是保持点距离是比较好的。那么所以自然而然亲疏的分别它是有的，但是从根本上，我们必须要有一个认知跟理解，就是众生我们是平等的，而这个平等来自于我们想要离苦得乐的心是一样的。所以，尤其当你遇到一些你不喜欢的人，或者是所谓的一些敌人的时候，那么不要就是因为他是敌人，所以你就说好吧，那我就不管他的死活，他在痛苦就让他痛苦，甚至有的时候更恶劣的是，我们还祈愿对方能够受无量的痛苦，就是你不喜欢的人，你还会对他发这样的恶愿，那这是更不应该的。所以，虽然就像最开始我也提到说，是有些人他对你有所伤害，那么从他是敌人这个角度来说，一部分的他的确是你应该要回应的，你也应该要这个报复跟回应他的，教训他的，从这部分来说是可以的。但是同样从根本上，从都是生而为人的这样的一个根本面上来看的时候，你却还是应该要尊重他的。所以这里是说，不要全然的否定这个任何一个生命，这是很重要的。 དེ་བཞིན་དུ། ད་གིན་གོང་དུ་ཞུས་པ་ནང་བཞིན་གཞི་རྩའི་ཆ་ནས་ཁོ་ཚོ་བདེ་བ་ལྡན་འདོད་ཡོད་པ། སྡུག་བསྔལ་བྲལ་འདོད་ཡོད་པ་འདི་འདྲ་ཅིག་ད་desire ཟེར་ན་འདྲ་འདུག་ཅིག་དོན་གཉེར་wish འདྲ་ཅིག་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་བརྟེན་ནས་ང་ཚོས་ཅིག་བྱམས་པ་དང་སྙིང་རྗེ་གི་བསམ། གཞན་ལ་ཡང་བྱམས་པ་དང་སྙིང་རྗེ་གི་བསམ་པ་སྐྱེ་དགོས་པའི་རྒྱུ་མཚན་དེ། གཞི་རྩའི་ཆ་ནས་ཁོ་ཚོ་ལ་འདི་འདྲ་ཅིག་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་བརྟེན་ནས་ང་ཚོས་བྱམས་པ་དང་སྙིང་རྗེ་སྐྱེ་དགོས་པ་ཅིག་ཡིན་ས་རེད། 所以，就像之前谈到的，由于从这样一个基本面上、根本面上来说，所有生命都想要离苦得乐的这样一个根本面上来讲，众生他是平等的。那因为我们都有这样的一种欲求，想要离苦得乐，所以从这一点上来讲，我们也都应该要关怀这个，或者说慈悲，对于任何的生命都应该要慈悲。 དེ་ཡིན་དུས་ད། ཡིན་ན་ཡང་ད་ང་ཚོའི་གི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བྱམས་པ་དང་སྙིང་རྗེ་ཟེར་ཡ་དེ། ཅིག་སོ་སོ་ལ་ཡང་། ཅིག་མི་གཞན་དག་ལ་དཀའ་ངལ་རུ་འཕྲད་དེའི་སོ་སོ་ལ་ཡང་ཨིམ་ཕེག་ཡོང་གི་ཡོད་པ་ཡིན་ན། གཞི་ནས་ཅིག་དོ་སྣང་བྱེད་ཡ་རུ་ཅིག་གཞི་ནས་ཅིག་ག་རེ་ཟེར། བསམ་བློ་གཏོང་ཡ་ཅིག་ཡོང་བསྡད་ཡ་རུ་ཅིག་ཡང་ན་རང་དང་འབྲེལ་བ་ཡོད་པ་བསམ། རང་དང་འབྲེལ་བ་ཡོད་པ། དེ་འདྲའི་གི་འབྲེལ་བ་ཡོད་པའི་མི་དེ་འདྲ་ལ་ཡང་དཀའ་ངལ་བྱུང་བ་ཡིན་ན་གཞི་ནས་དོ་སྣང་བྱེད་བསྡད་པ་འདྲ་ཅིག་མ་གཏོགས་ཅིག་གིས། དེ་རིང་ཡིན་དུས་ཙང་ནས་ང་ཚོའི་ད་ཅིག་ནོར་ཚོ་སིན་སེ་ཟེར་མ་རུང་ང་ཚོའི་བྱམས་པ་དང་སྙིང་རྗེ་ཡོད་བསྡད་པ་དེ། ཨ་ནི་ཅིག་རླབས་ཆེན་པོ་རྒྱ་ཆེན་པོ་དེ་འདྲ་ཅིག་མེད་པ་ཡིན་དུས་ཙང་ནས། To the end, nobody is helping you ཟེར་མ་རེད་པ། ད་ཅིག་རང་ལ་ཡང་བརྩེ་བ་བྱེད་མཁན་མ་རེད། ག་རེ་ཟེར་ན་སོ་སོས་གཞན་ལ་ཡང་བརྩེ་བའི་བསམ་པ་འདི་ཅིག་voluntarily ཟེར་མ་རེད་པ། ད་ཅིག་མི་གཞན་དག་ལ་ཡང་རོགས་པ་བྱེད་ཡག་གི་བསམ་པ་དང་ཨ་ནི་ཅིག་བརྩེ་བའི་བསམ་པ་འདི་ཡར་རྒྱས་མ་བཏང་བ་ཡིན་དུས་ཙང་ནས་ད་དེ་གི་མི་ཚང་མ་གཅིག་པ་འདྲ་པོ་ཆགས་བྱས། མཐའ་མ་དེ་ལ་ཡང་སོ་སོ་ལས་ཚུར་ཨ་ནི་ཅིག་བརྩེ་བ་འདྲེན་མཁན་དང་། ད་ག་ནང་བཞིན་གྱི་ཅིག་ འཁོན་ཟོན་བྱེད་ཡག་དེ་ཉུང་འགྲོ་བསྡད་ཡག་ཅིག་ད་ཁོ་ག་རེ་ཟེར་ན་ཚང་མ་ལ་interdependent sort of དེ་སར་ཀལ་འདྲ་པོ་དེ་འདྲ་ཞིག་གོ་ཡོང་འདྲ་པོ་ཅིག་ཡིན་ས། 所以，就像在之前有谈到说，很多时候，当你见到别人的痛苦，你可能会看到，也知道哦，有许多人在痛苦。但是我们常常都是到最后，这个苦或者说别人的问题影响到自己的时候，你才开始有感觉，才开始觉得哦，应该处理。那这是一种状况，还有一种状况是你看到的受苦的人是你认识的人，或者是你有关系的人的时候，你也会比较在乎，也会比较有感觉。所以这个时候的慈悲心，你会看到，其实自己的慈悲之心真的不够主动，也不够强烈。那么，如果这样的状况持续下去的话，最后整个这个世界上，你会发现，没有人在互相关爱，同样你自己也越来越难再得到别人的一个关心跟关爱。那么，所以最后呢，所有的世界都会变成是这个样子。那么也不会再有人关心自己。那我们说这就是一种循环，或者说这就是一种我们叫做缘起的一个道理。也就是说，这种对于他人的关爱、慈爱之心，我们再不开发出来的话，最后的结果就是，也不会再有人对于你关爱了。 དེ་ཡིན་དུས་ཙང་ནས་ད་དེ་འདྲ་བའི་ད་ཅིག་བྱམས་པ་དང་སྙིང་རྗེ་ཟེར་ཡག་དེ་གི་དེ་ད་འགྲེལ་བཤད་མང་པོ་རྒྱག་ཡོད་རེད་དེ། ད་དོན་དག་རྡོག་རྡོག་དེ་གཙོ་བོ་དེ་ཅིག་ཉི་མ་རྟག་པར་ཨེག་སར་སའིཛ་བྱེད་ཡག་དང་། ད་དེ་ཅིག་བྱམས་པ་དང་སྙིང་རྗེ་ཅིག་དེ་འདྲ་ཅིག་སོ་སོའི་གི་བསམ་པ་ནང་བཞིན་ཅིག་དེ་འདྲ་ཅིག་ཨེ་ཡོང་མི་ཡོང་བསམ་པ་རེད་པ། ད་ཅིག་དེ་འདྲ་ཅིག་ཡོང་ཐུབ་མི་ཐུབ་འདྲ་བ་ཅིག་ང་ཚོ་ཅིག་ཚོད་ལྟ་བྱས། དེ་འདྲ་ཅིག་འབད་རྩོལ་བྱ་དེ་གལ་ཆེན་པོ་ཞིག་རེད། 所以总而言之呢，慈悲，无论是它的定义也好，它的内容等等，还可以做很多的解释哦。但总归来说，最重要的就是每天每天我们的一个练习，就是自己是不是真的做到了对于他人的这种慈跟悲。那所以你随时都要去在生活中去经验、去尝试、去努力修持慈悲。 ད་ཡིན་ན་ཡང་ང་ཚོ་ཐོག་མར་ཅིག་བྱམས་པ་དང་སྙིང་རྗེ་ཅིག་ཉམས་ལེན་བྱེད་པའི་སྐབས་ལ་ཡང་ང་ཚོ་ཨེགས་པེག་ཊེ་ཤན་འདྲ་བོ་ཅིག་ཡོད་རེད། ད་ངས་དངོས་གནས་སེམས་ཅན་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་སེམས་སྐྱིད་པོ་ཅིག་སེམས་པ་འདི་ག་རེ་ཞུ་ཅིག་བྱམས་པ་དང་སྙིང་རྗེ་སེམས་ཡག་པོ་ཅིག་སྐྱེ་གི་ཡིན་བསམ་པ་འདྲ་བོ་ཅིག་དེ་ཅིག་སེམས་པ་འདི་ད་ཅིག་སྐྱིད་པོ་ཅིག་དང་ཡག་པོ་ཅིག་ཡོང་ཡ་དེ་འདྲའི་ཅིག་གི་ངང་ནས། ད་in the good situation བསམ་པ་རེད་པ། ད་དེ་འདྲ་ཅིག་གི་ཐོག་ནས་ཅིག་བྱེད་ཀྱི་ཡིན་བསམ་པ་རེད་པ། ད་དེ་ཏིས་ག་ལ་ཧ་ག་རེ་ཟེར་ན་བྱམས་པ་དང་སྙིང་རྗེ་སྐྱེ་ཡ་ལ་ཁོ་རང་ཅིག་ག་རེ་ཞུ་རེད། Really take sort of ག་རེ་ཞུ་ད་ཅིག་ཨེག་སར་སའིཛ་བྱེད་ཡ་རེད་དང་། ལྷག་པར་དུ་ཨ་ནི་ད་ཅིག་བྱམས་པ་དང་སྙིང་རྗེ་མི་མཐུན་པའི་ཕྱོགས་དེ་གི་དེ་ལ་ཡང་ཅིག་ཕེ་སི་བྱས་བྱས་དེ་ཚོ་དང་མཉམ་དུ་ད་ཅིག་མཚམས་མཚམས་ད་དངོས་གནས་དཀའ་ལས་ཁག་པོ་ཡོད་པ་ཡིན་ན་ཡང་ད་དུང་སོ་སོའི་གི་ད་ཅིག་ཕེ་སི་བྱས་བྱས་དེ་འདྲའི་ཅིག་གི་ཊེ་ནིང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ང་ཚོའི་ཐོག་མ་ཅིག་ཨེགས་པེག་ཊེ་ཤན་རེད་པ། དེ་བྱམས་པ་དང་མི་ཚང་མ་ལོ་དཔེ་ཡག་པོ་ཡོད་བསྡད་པ་འདྲ་བོ་ཅིག་དེ་ནི་ངས་བྱམས་པ་དང་སྙིང་རྗེ་བསམ་པ་དེ་སྐྱིད་པོ་ཅིག་བྱས་ནས་ད་མི་ཚང་མ་ལོ་ལ། ད་ཅིག་གིཕ་ཊི་འདྲ་བོ་ཅིག་སྤྲད་ཀྱི་ཡིན་བསམ་པ་འདྲ་བོ་ཅིག་བསམ་བློ་ཅིག་དཔེ་བསམ་བློ་སྐྱིད་པོ་འདྲ་བོ་ཅིག་བསམ་བློ་སྟབས་བདེ་པོ་འདྲ་བོ་ཅིག་བཏང་གི་རེད་པ། དེ་འདྲའི་ལས་སླ་པོ་ཡོད་མ་རེད། 有许多人在练习这个慈悲心的时候，都会有一种比较不切实际的一种期待哦，或者说一种幻想，就是觉得，哎，我开始修慈悲心了，好像这是一件很容易的事情，轻而易举就可以做到的，而且他观修慈悲的时候也好像非常的舒服啊，全部的人都是好人，然后自己好像在给大家在分送礼物一般，我也是个好人，给大家礼物。这种感觉哦，好像慈悲心是这样子的，但这样并不是真实的一个修持，因为慈悲心的一个开启，它的确需要经过练习，而且更重要的是，你必须要能够面对许多的逆境跟许多的这种我们说痛苦的这个对境，那么这是要锻炼你才可能真的能够去面对跟做到的。所以慈悲并不是说啊，好像幻想的很容易的一件事情啊，好像大家都是很好的人，那我也很舒舒服服的在这里就练习这样一个悲心，然后到处的施予别人各种的东西、各种的礼物，这个就是慈悲，并不是这个样子的。 ང་ཚོའི་ད་ཉམས་ལེན་ལ་ཡང་མཚམས་མཚམས་ཅིག་བོགས། ཉམས་ལེན་ལ་བོགས་མི་འབྱུང་བའམ་ཉམས་ལེན་ལ་ད་ཡར་རྒྱས་མི་འབྱུང་བ། རྒྱུ་མཚན་གཙོ་བོ་གཅིག་དེ་ང་ཚོས་ཨེག་སི་པེག་ཊེ་ཤན་བྱ་དེ་very comfortable ཟེར་མ་རེད། ཅིག་དེ་འདྲ་ཅིག་ཨེག་སི་པེག་ཊེ་ཤན་བས་ད་བར་ཆད་ཞེ་དྲག་མེད་པ། Comfortable. ཨ་ནི་ཅིག་སོ་སོའི་གི་བྱམས་པ་དང་སྙིང་རྗེ་དེ་ག་དེ་བར་ཆད་མེད་པར་ཅིག་དཔེ་སྐྱིད་པོ་རུ་ཅིག་དེ་འདྲ་ཅིག་ཨེག་སི་པེག་ཊེ་ཤན་རུ་བྱས་ཏེ་ཡོད་རེད་པ། ད་མི་མཐུན་ཕྱོགས་ཀྱི་རྐྱེན་ངན་འདྲ་པོ་བྱུང་བའི་སྐབས་ལ་ད་ཡོང་ས་མ་རེད། ད་ངས་བྱམས་པ་དང་སྙིང་རྗེ་སྒོམ་ཐུབ་ས་མ་རེད། ད་ཡོང་ས་མ་རེད། ད་ག་རེ་ཞུ་དགོས་རེད། ཅིག་གིབ་ཨབ་རུ་བྱས། ག་དུས་ཡིན་ནའི་ཨེག་སི་པེག་ཊེ་ཤན་དེ་ག་རེ་བྱེད་ཟེར། Waiting for something ཟེར་མ་རེད་པ། ད་ཅིག་དཔེ་ཅིག་ཀམ་ཕོར་ཊེ་བལ། ད་ནང་བཞིན་very successful. ད་བླ་མ་ལ་བྱིན་རླབས་ཞུས་ནས་དཔེ་blessing me very successful, very comfortable and ད་ཅིག་ཟེར་འབྱོར་བ། དེ་འདྲའི་ཅིག་ལ་ཝེ་ཊིང་། ང་ཚོས་ཅིག་དེ་འདྲའི་ཅིག་ལ་རེ་སྒུག་བྱས། ག་དུས་ཡིན་ནའི་དེ་འདྲའི་ཅིག་ཡོང་ཡག་གི་རེ་བ་རུ་བྱས་ཅིག་བསྡད་པ་ཡིན་ཙང་། དེ་ང་ཚོ་ད་ཉམས་ལེན་དེ་ཡར་རྒྱས་མི་འགྲོ་ཡ། ཉམས་ལེན་ཡར་རྒྱས་ངོ་མ་འགྲོ་དགོས་ན། ང་ཚོའི་རེ་བ་དེ་དེ་རྐྱེན་ངན་ཡོང་ཡག་ལ་རེ་བ་བརྒྱབ་ནས། Waiting for མི་མཐུན་ཕྱོགས་ཀྱི་རྐྱེན་ངན་ཡོང་ཡག་ལ་རེ་བ་བརྒྱབ་ནས། ཨ་ནི་དེ་རྐྱེན་དང་བསྲེས་ནས་ཅིག་ག་རེ་རེད། སོ་སོའི་ད་ག་རེ་རེད། དངོས་གནས་དྲང་གནས་ད་ཅིག་ཨེག་སར་སའིཛ་རུ། Retraining རུ་ཅིག realistic training རུ་ཅིག་དེ་འདྲ་ཅིག་བྱུང་བ་ཡིན་པས་ན། ཨ་ནི་གཞི་ནས་ཅིག་ང་ཚོ་ཡར་རྒྱས་ཡོང་ཐུབ་ཡག་ཡོད་པ་ཅིག་དེ་འདྲ་ཅིག་ཡིན་ས་རེད་བསམ་དྲན་འདུག 很多人可能修持佛法很长一段时间，但是会发现怎么自己一点进步都没有。我觉得最主要的原因就在于，可能你修持的这种期待，它本身就是错误的。因为很多人对于修持的期待就是，我一修行了，一修持了，那一切就万事太平了，都舒舒服服了，我的生命当中不再有任何逆境，或者不再有任何的障碍了。那么，但是实际上是，如果这样的人一遇到了逆境，一遇到了障碍的时候，马上又会说啊，我做不到呀，那我无法观修慈悲心啊，然后就放弃了。所以，这样的一个修行人，他本身的观念就是错误的。他期待的是一种舒舒服服的人生，他期待的是一种成功的，然后或者说啊，得到了一点加持了，就觉得啊，一切人生就万事太平的，这样的观念本身就是不对的。所以，如果你是一个真的想要修持的人，或者说你想要修行有所进步的人来说，其实你应该期待的是什么？是期待的生命中有更多的一些逆缘跟考验出现。然后，当你透过遇到了这些逆缘、这些逆境的时候，你能够面对它，并且能够在当中修持，你能够经得起这样的考验的话，你会发现你才真正有所进步。 དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས་ང་ཚོས་དེ་ཅིག་བོ་དྷི་ས་ཏྭ་བྱང་ཆུབ་སེམས་དཔའ་ཟེར་ཏེ། ད་དཔའ་བོ་ཅིག་ལ་ཡང་ང་ཚོས་ཀྱི་དེ་ཧི་རོ་ཟེར་མ་རེད་པ། ད་ཅིག་དཔའ་བོ་འདྲ་པོ་ཅིག་ལ་ཡང་ང་ཚོས་དུ་ངོས་འཛིན་ཞིག་ཡོད་རེད། ད་དེའི་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་ལ་encouragement, full of encouragement. ཅིག་སོ་སོའི་གི་སེམས་དེ་ལ་ཡ་དཔེ་ག་རེ་ཞུ་ཡང་ནས་ཡང་དུ་ཅིག་ཊེ་ནིང་འདྲ་པོ་བྱས་བྱས་སེམས་དེ་ལ་ཡ། ཨ་ནི་ད་གང་ལྟར་ཡར་རྒྱས་བཏང་བྱས། གང་ལྟར་ཅིག་སོ་སོའི་རྐྱེན་ངན་དང་མི་མཐུན་པའི་ཕྱོགས་ཡ་འཇིགས་པ་མེད་པ། དེ་འདྲ་ཅིག་གིས་ད་གང་ལྟར་ད་ཅིག་འཇིགས་པ་མེད་པའི་ད་དཔའ་བོ་ཟེར་ན་འདྲ་འདུག་དེ་འདྲ་ཅིག་གིས་གང་ལྟར་སྙིང་སྟོབས་དང་ལྡན་པ་དེ་འདྲ་ཅིག་ཡོང་ཡ་ཅིག་ཨ་ནི་བྱང་ཆུབ་སེམས་དཔའ་ཟེར་གྱི་ཡོད་རེད་པ། ཨ་ནི་ཅིག་རྐྱེན་ སྐྱིད་པོ་ཡག་པོ་ཡོད་ན་ད་ཚང་མ་ལ་དཔའ་བོ་རེད་བ། ད་གཅིག་པ་རེད་བ། ད་ཡིན་ན་ཡང་ད་དཀའ་ངལ་བྱུང་བའི་སྐབས་ལ་ཡ་དཔའ་བོ་ངོ་མ་དེ་དཀའ་ངལ་བྱུང་བའི་སྐབས་ལ་ཡ་ཁོ་རང་གི་ཅིག་ནུས་པ་རུ་སྟོན་ཐུབ་ན་ད་དེ་གཞི་ནས་དཔའ་བོ་ངོ་མ་རུ་ད་ཆགས་བསྡད་ཡོད་ལོ། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ད་ཅིག་ཨིན་ཁ་རེ་ཇི་མེན་ཊི་དགོས་ཨ་དེ། ཅིག་ད་དེ་ཚང་མས་ད་དེ་གཙོ་བོ་དེ་ཅིག་ང་ཚོ་ཚང་མ་ཅིག་ག་རེ་ཧི་རོ་ཨིས་ཊིག་ཧི་རོ་ཨིག་ག་རེ་ཟེར་བ་ད་ཅིག་ཅིག་ཚང་མ་ལོ་ཅིག་དཔའ་བོ་བྱས་ནས་ལམ་སང་ཅིག་ད་མདོར་ན་གཙོ་བོ་དེ་འདིའི་སྐབས་ལ་དཔའ་བོ་ཟེར་ཡ་དེ་ཨིན་ཁ་རེ་ཇི་མེན་ཊི། ད་ཅིག་དང་ཅིག་སོ་སོའི་སེམས་ལ་ཡང་གང་ལྟར་ཅིག་རང་གིས་རང་ལ་ཡིད་ཆེས་ཆེན་པོ་རུ་ཅིག་དང་། ཨ་ནི་རང་གིས་རང་ལ་ཡང་དེ་ནས་ཅིག་ག་རེ་ཟེར་ད། Give some strength to yourself. དེ་སྐད་ཆ་ཡིན། 所以这也是为什么我们会称菩萨哦，他就是勇者，或者说一个勇士的意思了。所以你们也会了解到，这个意思在哪里。也就是说，因为一个能够有勇气面对这些挫折，那么甚至可以说他是不畏艰难、不畏痛苦、不畏各种的逆境，他是不畏惧各种这样的状况的人，而且他甚至愿意更经验更多的这些考验，然后不断地在心上更加地去培养他的慈悲之心的人，他就是一个勇者，就是一个勇士，所以他也可以被称为叫做一个菩萨。不然的话，如果舒舒服服的时候，那当然谁都可以是一个勇士，很多时候舒服的时候，谁都是菩萨了。但是真的一个菩萨，或者真的一个勇士，他是要在逆境的时候，你才能够看得出来的。所以，真的一个勇士的话，他是愿意去面对许多的考验的。那么，所以一个菩萨，他可以就是，他的意思就是一个勇士，他的白话来讲，他就是一个经得起考验的一个人，或者说他是一个很有自信的人，他是一个能够坚持下去的人。 ད་དེ་རིང་ཡིན་དུས་ཙང་ད་དེ་སང་ཉིན་ག་རེ་དེ་སྤྱན་རས་གཟིགས་ཀྱི་ད་སྒོམ་ཅིག་ག་རེ་སྒོམ་ལུང་བྱ། ད་དེ་རིང་ཡིན་དུས་ད་སྤྱན་རས་གཟིགས་ཀྱི་རྣམ་པ་པ་སྤྱན་རས་གཟིགས། ད་རང་གི་སྤྱི་བོའི་གཙུག་ལ་ད་སྤྱན་རས་གཟིགས་སྒོམ་བྱས། སྤྱན་རས་གཟིགས་སྒོམ་ནས་ད་དེ་འདྲ་བྱ་དེ་ཡོད་རེད། ཉམས་ལེན་བྱ་དེ་འདྲ། ད་དེ་ཡང་གཙོ་བོ་དེ་རང་གིས་རང་ལ་ཡ་ད་ཨིན་ཁ་རེ་ཇི་མེན་ཊི་སྤྲད་ཡ་རེད་ཤག 那么再来就是明天了，明天最主要的会给予的就是观音菩萨这个仪轨的一个观修，或者说叫做禅修，或者说禅定的这样一个口传。那么最主要就是会要观想观音菩萨在我们的头顶上。那总之，这是明天会再讲解这样的一个过程，或者这样的一种观修，也是在提醒跟鼓励我们自己。 ཡིན་དུས་ད་འདི་ཐབས་ཤེས་ཅིག་རེད། ག་རེ་རེད་ཟེར་ན། ད་རང་ཉིད་ཅིག་བྱང་ཆུབ་སེམས་དཔའ་ཡིན་པ་ལ་མོས་པ་བྱས། ད་ཅིག་རང་ཉིད་བྱང་ཆུབ་སྤྱན་རས་གཟིགས་ཡིན་པའི་མོས་པ་རུ་བྱས། ཨ་ནི་སྤྱན་རས་གཟིགས་ཟེར་དུས་ཙང་ནས་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་གི་ད་ནུས་པ་རུ་ཞིག་གང་ལྟར་དེ་འདྲ་ཞིག་གི་ད་ཅིག་སྙིང་རྗེའི་རང་གཟུགས་སྙིང་རྗེའི་བདག་ཉིད་རུ་ཅིག་ཡིན་པ་ཡིན་དུས་ཙང་ནས་ད་དེ་སོ་སོ་དེ་འདྲ་བའི་སྙིང་རྗེའི་བདག་ཉིད་རུ་ཅིག་གྱུར་སོང་བསམ་པ་རུ་བྱས། དེ་འདྲ་བྱས་ཡོང་དུས་ཙང་ནས་རང་གིས་རང་ལ་ཡག་པའི་ནུས་པ་ཆེན་པོ་རུ་སྦྱིན་བྱས། རང་གིས་རང་ལ་སྙིང་སྟོབས་ཆེན་པོ་ཅིག་སྦྱིན་བྱས། ད་ནམ་རྒྱུན་ང་ཚོ་དེ་ཅིག་སྒྱིད་ལུག་ཟེར་རེད་བ། ལེ་ལོ། ད་སྒྱིད་ལུག་རེད་ཟེར་ད། ད་ཡིན་ན་ད་སྐབས་དེ་དུས་ཙང་ནས་ང་ཚོས་ད་ཅིག་སོ་སོ་སོ་ལ་ཡ་ཅིག་སེམས་ལ་གཟེངས་བསྟོད་ནས། ད་ང་བྱང་ཆུབ་སངས་རྒྱས་ཐམས་ཅད་ཀྱི་ད་ཅིག་སྙིང་རྗེའི་བདག་ཉིད་ང་རང་ཡིན་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་རང་སྙིང་སྟོབས་ཅིག་བྱིན་ཡོང་དུས་ཙང་ནས་ང་ཚོ་ཏོག་ཙམ་ཅིག་ནམ་རྒྱུན་དང་མི་འདྲ་བ་འདྲ་པོ་ཅིག་ད་ཏོག་ཙམ་ཅིག་སེམས་ཤུགས་འདྲ་པོ་འཕར་ཡག་འདྲ་པོ་ཅིག་ཡོང་གི་རེད་བ། ད་ཁ་ཤས་ལ་ཡོང་གི་རེད། ད་ཁ་ཤས་ལ་ཅིག་བྱས་ན་ཡོང་གི་ཡོད་རྒྱུ་མ་རེད། ཨ་ནི་ ད་ནམ་རྒྱུན་ང་ཚོའི་ད་གཟབ་གཟབ་མ་བྱས་པའི་སྐབས་གཟབ་གཟབ་ཞེ་དྲག་མ་བྱས་དུས་ཨ་ནི་མི་གཞན་དག་ཅིག་མཚམས་མཚམས་ཁོང་ཁྲོ་ལངས། མཚམས་མཚམས་ཕྲག་དོག་ལངས་དེ་བྱེད་རེད་པ། ད་ཡིན་ན་སྤྱན་རས་གཟིགས་ཡིན་པའི་མོས་པ་བྱས་ཚར་བའི་རྗེས་ལ། ད་ཕྲག་དོག་ལངས་ན་ཏོག་ཙམ་བདེ་པོ་མི་འདུག་བ། སྤྱན་རས་གཟིགས་ཡིན་ཡང་ཕྲག་དོག་ལངས་བྱས་ཁྱད་མཚར་འདུག་བ། དེ་ནས་དུས་ཡང་དེ་ཏོག་ཙམ་རང་བཞིན་ཏོག་ཙམ་དགའ་ཤོས་ད་ཅིག་ཕྲག་དོག་ལངས་ན་འགྲིག་མི་འདུག་བསམ་པ་འདྲ་ཅིག་ཡང་ཁོང་ཁྲོ་བྱས་ན་སྤྱན་རས་གཟིགས་ཡིན་བསྡད་པ་ཁོ་ཡང་ཁོང་ཁྲོ་ལངས་བསྡད་པ། ནོར་སོ་མ་ཕྱིན་མེ་ཕྱིན། རེད་དུས་ཙང་འདི་འདྲ་བྱེད་དུས་ཙང་ད་གང་ལྟར་ཅིག་སོ་སོ་སོ་ལ་ཡ་ད་ཅིག་gift་སམ། དེ་super power་སམ་རེད་ད་ཅིག་སོ་སོ་ལ་སྤྲད་བྱས། དེ་འདྲའི་རུ་བྱེད་ཡ་རུ་ཅིག་ད་ཐབས་ཤེས་རུ་ཅིག་ད་མདོར་ན་ཅིག་སོ་སོའི་གི་ཅིག་སྒྱིད་ལུག་སྙོམ་ལས་རུ་ཅིག་དེ་འདྲའི་མོ་ངང་ལ་མ་བསྡད་པ་བྱས་བྱས་ཨ་ནི་སོ་སོའི་སེམས་ལ་ཡ་གཟེངས་བསྟོད་བྱས། ངས་ཅིག་ད་ཅིག་བྱེད་ཐུབ་ཀྱི་རེད་བསམ་པ་རུ་ཅིག་དང་། ཨ་ནི་ཅིག་སོ་སོས་ཅིག་བྱེད་ཀྱི་ཡིན་བསམ་པ་འདྲ་པོ་ཅིག་འདི་ཅིག་གི་སྙིང་ལ་སྟོབས་སྦྱིན་དགོས་པ་དེ་གལ་ཆེན་པོ་ཞེ་དྲག་ཡིན་ས་རེད། 所以，观音菩萨仪轨，或者说观音菩萨这个法门，它其实就是一个方便的一个方法哦。它在教导我们，告诉我们一个重点，就是这过程当中，重点就是你要观想自己就是观音菩萨。还记得之前谈到观音菩萨，他就是诸佛的悲心的一个总集。所以换句话说，当你观想自己是观音菩萨的时候，你就是一切悲心的力量的总集，或者说一切悲心的力量的一个泉源。所以你是具有非常非常大的力量的。所以当然，平时你没有做这样的修持，你也没学过这样的方法的时候，其实我们会发现自己其实蛮懒惰的，就是什么都不做，就懒懒的这样子。但这个时候观修观音菩萨的时候，其实你就是不断地在提醒、鼓励，甚至赞叹自己：“哦，我就是观音菩萨，我有诸佛菩萨悲心的力量的。”所以你会感觉到跟平常是有些不同的。当然了，不见得每个人都是这样，有的人一观修会有些不同，有的人还是跟以前一样很懒散、懒懒的一样，不一定。但是我觉得这样观修还是有点好处的，为什么呢？因为平时你一般生活的时候，你可能不太在乎的时候，你会容易生气，或者你会甚至会嫉妒啊等等各种的情绪。但是如果你想想，如果你观想自己是观音菩萨的时候，你可能就不太方便了吧？比如说自己又是观音菩萨，还又在那边嫉妒这嫉妒那的话，这看起来不太合哦，这个画面是不太对的。所以，总之，这样的观想或者观想自己就是观音菩萨，它是给予自己一种力量，或者就是一种提醒，告诉自己不要再安于平时的这种懒惰上面了，而是鼓励自己，提醒自己，我应该可以做到，我也应该多去做一些事情，多为他人做一些事情，像是观音菩萨一样。所以我觉得这是一个很重要的观修方法。 ཨོ་ད་དེ་རིང་རུ་ཕྱིན་འདྲ་དེ་རིང་དུས་ས་ནས་ད་དེ་རིང་གི་ཕྱི་དྲོའི་ཆ་ལ་ཡ་ད་དེ་ཙམ་འགྲུབ་ཅིག་རེད་ཤག་ད་དེ་ནས་སང་ཉིན། སང་ཉིན་ད་དེ་ད་མུ་མཐུད་ནས་ད་ཚད་མེད་བཞིའི་སྐོར་ཡིན་ན་རེད། ད་དེ་གི་ད་དེ་སྤྱན་རས་གཟིགས་ཀྱི་སྒོམ་ལུང་བྱ་རེད་དེ་ཡིན། 那么这就是今天下午晚上大致要讲的分享的一些内容。那么明天呢，会再继续讲解这个四无量心、观音菩萨仪轨，包括他的观修，还有这个还有口传这些部分了。 Thank you.